ད་དེ་ཚོ་པར་ཡག་པོ་ཤར་མ་ཐག་གོ་བ། ཁྱོད་དེ་ཚོ་ཚོང་རྒྱག་འགྲོ་དགོས་འགྲོ། ད་ལྟ་འཁྱག་ཤུབས་བཏང་བ་འགྲོ་དེ་འཁྱག་ཤུབས་བཏང་བ་འགྲོ་དེ་ད་ཡང་རི་སྒང་ལ། ད་ལྟ་ཧྥེ་རེ་ཏེས་ལ་ས་ཆ་དེ་སླེབས་སོང་། ཨོ་དེ་ལྕགས་བྱེད་ར་མི་འདུག་མ་ཡིན་པར་ཁ་སང་ལྕགས་བྱེད་དྲི་མ་བྱེད་དོ། ཨོ་དེ་ད་ཚང་མ་དེ་འདྲ་དེ་ཧྥེ་རེ་ཏེས་སླེབས་སོང་། ད་ངས་སྟོན་གི་འདི་ཆུ་མ་རེད། Es ist nicht so, weißt du, ག་རེ་བྱས་སོང་ན། Ja, aber jetzt geht's sehr spannend. ད་སོ་ཁྱོད་ཁྱོད་ཀྱི་རི་དྭགས་འདི་ལ། ཨ་འགྲོ་དེ་དེ་མི་ཚང་མ་ཨིན་ཇི་དག་དག་རེད་དེ། ད་ང་ཚོ་འདི་རི་སྒང་ལ་གངས་ཤུད་བཏང་བ་འགྲོ་བ་རེད། འཁྱག་ཤུད་བཏང་བ། ད་དེ་རིང་ཧྥེ་ཏེ་སི། དེ་རིང་མི་ཞེ་པོ་འདུག་ར། མོ་ཊ་བཞག་ས་མི་འདུག་མོ་ཊ་བཞག་ས་ཚང་མ་གང་ཚ་ཞིག་ལྟ་གི་རེད་འདུག་ཚང་མ་མི་འདུག་མོ་ཊ་བསྡད་བཞག་ཡིན་པ། ཨ་ནི་ཡར་ལིང་ར་དེ་ནས་སྟོན་གྱི་འདུག་ག་ཆེ་མོ་ལྷན་རྒྱས་རྣམ་པ་ཚོ། ད་དེ་རེད། ཚང་མ་སྤྲོ་བདེ་ཞིག་ད་ལྟ་གངས་ཡག་པོ་བབས་ཤག་ར། ཁ་བ་དཔེ་ཡག་པོ་བབས་ཤག་རི་སྒང་ལ་ཡང་། རི་སྒང་ལ་ཁ་བ་དཔེ་ཡག་པོ་བབས་ཤག་རིམ་པ་རེ་རེ་ལས་ག་འདྲ་ཡག་པོ་འདུག་ག་འདྲ་ཡག་པོ་འདུག་དེ་གཡོག་གཡོག་ཡག་མི་འདུག་གཡོག་ན་སྦྱོང་མི་འདུག་ཡོད་པ་འགྲིག་གི་ཡོད་ཟེར། ཡོད་ཀྱི་ནི་མ་རེད་དེ། ཨའི་ཕོན་ལ་ཡག་ག་འདུག་ཟེར་ཡ། ཝའོ་སིན་ཏར་ད། ད་དེ་བཱས་དེ་ནས་འགྲོ་གི་རེད། བཱས་ཊི་ཀེ་ཊི། མི་གཅིག་ལ་ཊི་ཀེ་ཊི་ག་མ་ཚོད་ཤག་ཡང་ཞེ་ན་ཚང་ད་དེ་ཡང་དང་དེ་ཡང་། གཅིག་ལ་བཱས་ཊི་ཀེ་ཊི་དེ་ཤག་ཊི་ཀེ་ཊི་ཧོ་མི་སི་ཏར། སྔོན་མ་ང་འདི་ནས་མོ་ཊ་བཏང་དུས་དཀོན་མཆོག་གསུམ་ཞེད་སྣང་ཚ་པོ་ཞེ་པོ་འདུག་དེ། ད་འདི་མ་ལས་རང་རྗེས་ལ་ཞེད་སྣང་ཚ་པོ་ཞེ་པོ་འདུག་ཞེད་སྣང་ཚ་པོ་ཞེ་པོ་འདུག་ད་འདི་ས་རེད། འོ་ནས། འོ་འདི་ཞེད་སྣང་ཚ་པོ་འདུག་བུས་ལི་འདུག་ཡ་ཤོ། འོ་ནས། ད་འགྲོ་དེ་སོང་དེ་མི་ཚང་མ་འགྲོ་དེ་ཡོད་དེ། ཚང་མ་འགྲོ་དེ་ཤིང་ཆེ་ཚང་མ་འགྲོ་དེ་རེད། མཐོ་ཤོས་སླེབས་དང་མ་ཡིན་ཀྱང་། ཨ་རི་སྒང་མཐོ་ཤོས་སླེབས་སོང་། ད་མར་བབས་དུས་སོང་མར་ད་ཞེད་སྣང་ཚ་པོ་ཞེ་པོ་འདུག་མ་ཡིན་ཀྱང་། ཞེ་པོ་དྲོ་ཡ་དོ་འདི་ལ། མཐོ་པོ་འདུག་ད་མ་ཡིན་ཀྱང་མར་སླེབས་ས་མར་ད། ཞེད་སྣང་ཚ་པོ་ཞེ་པོ་གངས་ད་ཡག་པོ་བབས་ཤག་ཨ་ན་མོ་ཊ་ལམ་ཁ་ཅིག་འདི་ལ་མར་ལོང་ད་སླེབས་པ་རེད་ཡ། ཨ་ནི་ཞེད་སྣང་ཚ་པོ་རེད་ཤག་ད། ག་འདྲས་སླེབས་ཐུབ་ཀྱི་མ་རེད་ཤག་ད་ལྟ་གི་བསྡད་ཆོག་མ་ར་ཅག་ལ་ལྟ་གི་བསྡད་ཆོག་གོ་ཤག་ད་ལས་འགྲོ་དང་ངོ་རི་སྒང་ལ་ཞེ་པོ་དྲོ་ཡ་དེ་ལྟ་བུ་ཅིག་སྐར་མ་20་ཙམ་འཛེགས་འདུག་ཡ། བཱས་ལ་སྐར་མ་20་ཙམ་འགྲོ་འདུག་ཞི་ལི་ཏན་བཏང་ཡ་ལ་ལས་ལོང་མི་འདུག་ད། ད་དེ་ན་མ་ཆོག་ག་འདྲས་ཆགས་ཀྱི་འདུག་གང་ཞིག་དེ་རྗེས་འཁྱག་པ་འགྲོ་ཆགས་ཡ་ན་བཏང་ཡ་དཔེ་དཀའ་ལས་རོ། འཁྱག་པ་ཆགས་ཡོད་མ་རེད་བསམ་གྱི་འདུག་འཁྱག་པ་ཆགས་ན་ད་དཔེ་དཀའ་ལས་རོ། ལྟ་གི་བསྡད་ཆོག་མ་རེད་པས། ཨ་ནི་རྗེས་ལ་སྟོན་གི་བསྡད་ཆོག་ག་འདྲས་བྱེད་ཀྱི་འདུག་བ། ཕལ་ཆེར་ཕལ་ཆེར་སླེབས་འགྲོ་འདུག་ད་ལོ་གསུམ་ཙམ་འགྲོ་གི་ཡོད། ལོ་གསུམ་རྗེས་ལ། ད་སྔོན་མ་ཡིན་ན་ལོ་རེ་ཚར་རེ་འགྲོ་གི་ཡོད། ད་ལོ་གསུམ་ཙམ་ལ་ཚར་གཅིག་ད་ལོ་འཁྱག་ཤུད་ཅིག་བཏང་གི་འགྲོ་བསམ་སོང་། ཤི་ལ་ཏན་ལ་ར་ཤི་ལ་ཏན་ཅིག་བཏང་གི་འགྲོ་ཡ་ཡིན། ཕལ་ཆེར་ཕལ་ཆེར་སླེབས་འགྲོ་སླེབས་འགྲོ་འདུག་རེད་ད། མི་ཉག་ག་རེད་ད་མི་ཉག་ག་ཕའི་ནལ་ང་ཚོ་འདི་ཡར་སླེབས་ཚར་སོང་། རི་སྒང་སླེབས་ཚར་ཡིན་རོ། ད་འདི་ནས་མར་བལྟས་ཆེ་ལ་ནི་ཤི་ལ་ཏན་བཏང་གི་འགྲོ་ཡ་རེད། ད་ནང་ང་ཚོ་རི་རྩེར་སླེབས་ཚར་ཡིན་པ། ད་ལྟ་སླེབས་ཚར་ཟིན། བཱས་ནང་ལ་ཨོ་ཟེར་ཡ་འགྲོ་ཡ་དེ་ད། སྐར་མ་ཆུ་ཆགས་སུ་བོར་སོང་། བཱས་ནང་ཆུ་ཆགས། སྐར་མ་20་25ཙམ་བུས་ན་ཡར་སླེབས་དགོས་འདུག་ར། ད་མར་རང་འཇགས་འགྲོ་ཡ་ད། ད་དེ་ནས་མར་འགྲོ་ས་ད་པ་ཤི་ལ་ཏན་ལ་སྟོན་དང་ཕ་ནས་མར་འགྲོ་ཡ་ད། དེ་མར་ཁྲིད་དོ། དེ་ནས་མར་འགྲོ་ཤེས་རེད། ད་དང་པོ་དེ་ཀོ་ཕི་ཞིག་བཏུང་ཡ་རོ། ཀོ་ཕི་ཞིམ་པོ་ཞིག་བཏུང་བ་ནི་ཁྱེད་རྣམ་པ་སྟོན་གྱི་འདུག་ཅེས་གོ་རོ། ད་ཤི་ལ་ཏན་བཏང་ཡ་དེ་ལོ་གསུམ་ཙམ་རག་མ་སོང་རོ། ཡག་པོ་ད་བཏང་ཤེས་མེད་དེ་ངས་ཅིག་བཏང་གི་རོ། ངས་སྟོན་གྱི་འདུག་ཅེས་གོ། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ནི་ས་ཆ་དེ་མིང་ཧྥི་རི་ཏིས་ལ་ཧྥི་རི་ཏིས་ལ་དེ་ཡོད། ནི་སྐྱིད་པོ་རེད་ཡ། ཀོ་ཕི་ཅིག་བཏུང་དེ་རི་གང་ལས་ཟེར་ཏེ་ཀོ་ཕི་ག་འདྲ་ཞིག་ཡིན་གོ། ཀོ་ཕི་ཞིམ་པོ་ཞིག་འདུག་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་རེད། ཀོ་ཕི་དཔེ་ཞིམ་པོ་རེད་ཞུ་ཡ་རེད། ཆུ་ལོག་འགྲོ་ར་ངས་སྟོན་ཡོད་ཆུ་ལོག་ཚང་མ་ལ་ཡོད་ནས་ཆུ་ཟེར་བ། འགྲོ་བཏང་ག་ལེར་དེ་ཤི་ལེ་ཏན་དོ། ད་འདི་བཏང་བར་དེ་ཤི་ལེ་ཡོ། ད་འདི་བཏང་ཡ་རེད། ད་གང་གི་ལེ་ཡོ། ད་འདི་དེ་ཤི་ལ་བཏང་ཡ་རེད། ད་འདི་འདི་ནི་མ་ཚང་མ་གང་དེ་འགྲོ་དེ་ཤི་ཡ། འདི་ཚང་མ་ཤི་བཏང་སར་ཤི་ཤི་ནི་བཏང་ཤི་མ་ར་ངོ་ཚོ་འདི། ཡར་འགྲོ་གི་ད་འདི་ཚང་མ་ཤི་བཏང་གོ་ར་མི་དེ་ཚོ་ཡ་དེ་ནི་མ་ཁྲིད་འགྲོ་ད་པས། ད་འདི་མ་ཅིག་ཤི་ཁྲིད་ར་དེ་ནི་ཡར་འགྲོ་གི་ད་པས། ནི་ཡ་ཤི་བཏང་ས་རེད་དེ། ས་ཆ་ག་འདྲའི་སྐྱིད་ཉག་གོ་འདི་ཟ་ཁང་འདི་རེད་དེ། ཟ་ཁང་འདི་རེད་ཞག་ཁ་ལག་ཅིག་ཟ་ཡིན་པ། ཁ་ལག་དེ་ཞིམ་པོ་ཞེ་དྲག་མི་འདུག་ཨིན་ཇི་ཁ་ལག་དེ་བས་སྣུམ་སྐྲག་རྒྱུ་འདྲ་བོ་ར་གོང་ཆེ་ཞིག་ར། སྒོར་མོ་ད་20་20་འདྲ་བོ་རེད། 40་འདྲ་བོ་ཡ། ད་ང་ཚོ་འདི་ནས་མར་ཅིག་ཤི་ལ་ཏན་ཅིག་བཏང་ར། ད་འདི་ནས་མར་ད་ལྟ་ཏི་ཆེ་ལ་མར་འགྲོ་ཡ་རེད། འདི་ནས་མར་ཕྱིན་ནས་ཤི་ལ་ཏན་འདི་གཡར། ད་ད་ལྟ་ཡག་ཤོས་ཅིག་ལ་བུས་ཚང་མ་བཀག་འདུག་ད་བུས་བཀག་པའི་སྐབས་ལ་འགྲོ་དུས་ཡ། བུས་དེ་མ་བཀག་ན་མ་འགྲོ་ན་ར་ཡའི་ཞེད་སྣང་ཚ་བོ་དང་བུས་ཡར་སླེབས་དེ་ནི་ཐར་གི་མི་འདུག་འདི་འདྲ་བྱས་རེད། ད་ཏི་ཆེ་ལ་འདི་ནས་ཕར་འགྲོ་ཡ་རེད། ཤི་ལ་ཏན་འདི་ད་ཤི་ལ་ཏན་བེག་ལན་ཊི་ད་ད་དེ་འདི་ནས་མར་འགྲོ་ཡ་རེད་ད། འོ་དེ། ད་རྒྱུག་ག་ལེ་རྒྱུག་བརྡབ་བརྡབ་གོ་རེད། Oh my God. དེ་ཞེད་སྣང་ཚ་ལ་མ་ཡ་གོ། སྐར་ཆུང་འགྲོ་ས་དེ། ད་ལྟ་ཡག་ཤོས་ཅིག་ལ་ར། ད་ལྟ་འགྲོ་ན་བུས་མི་འདུག་འདི་དཔེ་ཡག་ད་སྐར་ཆུང་འགྲོ་ས་བེད་ད། ཨུ་དེ། ཨུ་ཡག་ཞེད་སྣང་དེ། ཅེ་འགྲོ་འགྲོ། ང་རོགས་པ་ཡོད་དང་སྐར་ཆུང་ཡོད། ག་ལེ་འགྲོ་ཨ། ཡག་པོ་འདུག་ཨ། ཞེད་སྣང་ཚ་བོ་འདུག་ད་ཁོ་རེ། Oh my God. ཞེད་སྣང་འདུག་ད་གི་འདིར་མ་ཡོ། ཨོ། བུས་ལི་འདུག་ད་གི། ཨོ་བུས་ལི། ན་སྐར་ཆུང་འགྲོ་ས་ཞིག་ཡང་ག་ལེ་འགྲོ་དེ་ཡ། ན་ཞེད་སྣང་ཚ་བོ་འདུག་གི། ཨོ་དེ། Oh my God. དེ་མ་ད། ཨོ་ཟེ་ཟེ། ཟེ་ཟེ་ཟེ། ཨོ་ཞེད་སྣང་། Oh my God. ཡུན་རིང་པོ་ཅིག་འགྲོ་ར་ཡ་ཡི་ཞེད་སྣང་ཚ་བོ་འདུག་ཞི་ལེ་ཏན་འདུག་ཡ། ད་ལྟ་ཏིས། མ་མ་ཞེད་སྣང་ཚ་ཚ་འགྲོ་རེད་ཡ། ཨོ་ཡ་ཡ་ད་དེ་ནས་འགྲོ་རེད། སྐར་ཆུང་ས་ཕར་སླེབས་ཚར་ད། Oh my God. སྐར་ཆུང་ད་ཡི་ཞེད་སྣང་ཚ་བོ་འགྲོ་ད། ད་ང་ཏིས་བྱེད་ར། འགྲོ་རེད་ཞེ་ད། ཏིས་ཀ་ད་དེ་དེ་ཀའོ། ཀེམ་ར་དེ་མར་བླུགས་བཞག་ཡ་ས་ཨའི། ཀེམ་ར་དེ་མར་བླུགས་བཞག་རེད། ཞེད་སྣང་ཚ་བོ་རེད། ཡ་ད་འགྲོ་ཤོག་ད་འདི་ཡག་པོ་འདྲ་ཟེར་ར་ཞེད་སྣང་ཚ་སོ་དེ་ད། Oh my God. ད་འགྲོ་ཤོག་ངའི་རོགས་པ་འགྲོ་ས་ཞིག་ཡ་དེ་ལག་པ་ལ་ཀེམ་ར་ཟིན་འགྲོ་འདི་གང་འདི་ག་འདྲ་སླེབས་ཀྱི་མེད་གང་ཞིག་ད། འདི་ཧ་གོ་མ་སོང་ར། ད་ག་ལེ་འགྲོ་ཡིན་པ། རོགས་པ་ས་ཕ་ནི་པ་འགྲོ་ས་སི་ཀོ། ངའི་རོགས་པ་སྐར་ཆུང་ཡ་སྐར་ཆུང་ད་ས་ད་ངའི་འགྲོ་ས་སི། མ་རེད་ལག་པ་ལ་འདི་ཁྱེར་རོ། ཀེམ་ར་ཁྱེར་འགྲོ་ར་ཡ་ཨི་ག་ལེ་ཐུ། ད་འདི་ཅན་འགྲོ་ཡིན་པ། Oh my God. ད་གོ་པོ་རོ་ནི་རྒྱ་དེ་ར། ག་འདྲ་ཆགས་ཡོད་མེད་ཐིག་ཡོད་མེད་གང་ཤེས། ད་ལྟ་གོ་པོ་རོ་ནི་རྒྱབ་དེ། ངས་མཇལ་སྟོན་གྱི་འདུག་ཤོག་མ་རེད། འོ་འདི་འདྲ་རེད་ཤག་ཨོ་ཧོ། ཨོ་ཡོ་ཡོ་ཡོ། ཨོ་ཡོ་ཡོ་ཡོ། ད་སྐྱིད་པོ་འདུག་ད། ད་ད་ལོ་ལོ་གསུམ་རྗེས་ལ་སླེབས་ཡིན་པ། ད་ག་འདྲ་ཡོད་མེད་གང་ཤེས། ད་ད་ལྟ་ཡག་ཤོས་ཅིག་བུས་ཡོད་མ་རེད་ལགས་སོ། བུས་ཡོད་མ་རེད་ལགས་སོ། ག་འདྲ་ཐིག་ཡོད་མེད་རོ། ད་འགྲོ་དེ་ད། ད་ངའི་རོགས་པ་སྐར་ཆུང་འགྲོ་ཚར་སོང་། སྐར་ཆུང་ཨ་ལོ་རྒྱ་མེད་ན་ཨོ་ཟེར་ད། འོ་འདི་འདྲ་རེད་ཤག་ད་འགྲོ་དེ་ཡོ། ད་འདི་ཡག་པོ་འགྲོ་འདུག་ད་རྗེས་ལ་ག་འདྲས་འགྲོ་གི་མེད། གང་ཤེས་ད་གོ་པོ་རོ་ནི་རྒྱ་དེ་རོ། དེ་ཅན་ཡག་པོ་ཐིག་གི་ཡོད་བསམ་གི་འདུག་འོ་འདི་འདྲ་བོ་ཞིག་རེད་ཤག་འདི་ད་འགྲོ་དེ་ཡོད་ཞུ་ཡ་ཡིན་འདུག་ལྷན་རྒྱས་རྣམ་པ་ཚོ་གཟིགས་གི་གཟིགས་གི་ཕེབས་རོགས་གནང་། ད་གང་ད་ཡག་པོ་འདུག་ཡིན་ན་དེ་ཞེད་སྣང་ཚ་སེ་འདུག་ད། ཨོ་ཡ་ཡ། ཨོ་ཡ་ཡ། མ་རེད་ང་དེ་ཀེམ་ར་དེ་གྲ་སྒྲིག་བྱེད་དེ་ཡིན་པ། གློག་འབར་གི་འདུག་དེ་གློག་འདྲ་བོ་འབར་གི་འདུག་ལྟ་ད། དེ་ལྟ་ད་གློག་འདྲ་བོ་འབར་གི་འདུག་ གློག་འབར་གི་མི་འདུག་ད། དམར་པོ་འདྲ་བོ་ཅིག་མི་འདུག་ཡག་པོ་ལྟ་ད་དོ་ཅེ་དམར་པོ་ཆུང་ཆུང་ཞིག་འབར་གི་མི་འདུག་མི་འདུག་གདོང་རྒྱབ་ལོགས་ལྟ་ད་ཀེམ་ར་རྒྱག་གི་དེ་ལྟ་ད། རྒྱབ་ནས་ཀེམ་ར་མཐོང་གི་དེ་བ་ལ་མཐོང་གི་དེ། མཐོང་གི་འདུག་མཐོང་གི་འདུག་དམར་པོ་འབར་གི་འདུག་དམར་པོ་འབར་གི་མི་ ནམ་བར་འགྲོ་གི་འདུག་ནམ་བར། ནམ་བར་འགྲོ་གི་འདུག་ནམ་བར་འགྲོ་གི་འདུག་ནམ་བར་འགྲོ་གི་མི་འདུག་དམར་པོ་འདུག་འདུག་འདུག་ནམ་བར་འགྲོ་དེ་འདུག་ནམ་བར་འགྲོ་གི་འདུག་ཟུར་ལ། ཏེ་སྟེ་སོ་ལམ་པ་འགྲོ་གི་མི་འདུག་འགྲོ་གི་འདུག་འགྲོ་གི་འདུག་ད་འགྲོ། ཨ་ཁྱོད་བཏང་ང་དེ་སྒོ་དེ་ག་རེ་འབའ་ག་རེ་ལག་པ་སེམས་ལ་ཡོང་མི་འདུག་ཕ་ཡི་སེམས་ལ་ཡ་ཡི་དཀའ་ལས་འདུག་འདིར་མ་ད་འགྲོ་ས་མ་རེད། མ་མ་མགྱོགས་པོ་འགྲོ་གི་འདུག་ད། འགྲོ་འགྲོ། ཁྱོད་རང་དེ་རྒྱབ་ལོགས་ཤར་རྒྱལ། རྒྱབ་ལོགས་དེ་ནུ་བྱེད་དེ་མར་འགྲོ་འགྲོ། ཨ་ནི། འགྲོ་རིན་པོ་འགྲོ། འདི་བསྡམས་བྱས་ད་འགྲིག་ར་འདི་ཁོ་བསྡམས་ད། ཡ་ཡ་བསྡམས་ན་འགྲིག་འགྲིག་ངས་བསྡམས་བྱས་ད་ཁོ་ཚོ། ང་དེ་སྒོར་སོ། མ་རེད་ཀེམ་ར་ལག་པ་སེམས་ལ་ཡོང་མི་འདུག་འདི་ཀེམ་ར་མེད་བཟོས་ཡིན་པ། སྤྲོ་ད། ཡག་པོ་འདུག་ད་རེད། ད་གར་བྱུང་འགྲོ་སོ་ང་ཡི་འགྲོ་དེ། ད་ཡོང་གི་ཡོད་ད། སེམས་ནི་མ་ཆེ་ཡ། ད་ཡག་པོ་བཏང་ཤོག་ཁོ་རེ། ཨོ་མེན་ཙ་ས་དོ་ཧོང་ད། ད་དེ་ནས་འགྲོ་དེ་ལྷོད་ལྷོད་བྱས་ནས་ཡ་སོབ་སོབ་བྱས་ནས་དཔེ་ཡག་པོ་འགྲོ་གི་འདུག་ཨ་ཡ་ད་དེ་འདི་འདྲའི་སྒང་ལ་གོ་པྲོ་ཡག་ཤོས་རེད་ཤག་ཡ། གཞན་དག་གི་ཡོང་མི་འདུག་ཀེམ་ར་དེ་ཚོ་ཆུང་ཆུང་དེ་ཡ། ཤི་ལི་ཏིན་ལ་ཡ་དེ་གཟབ་གཟབ་བཏང་དགོས་ད། ད་ལྟ་གངས་དེ་ཚོ་གང་ཞིག་དཀོན་མཆོག་གསུམ་ད་མར་མར་འགྲོ་གི་རོ། ཧ་གོ་རེད། ཞེད་སྣང་ཚ་པོ་རེད་འདུག་ད་དཀོན་མཆོག་གསུམ། ཨ་ཡེ། ད་བཱས་ཡོད་མ་རེད་ཡག་ཤོས་ཤིག་ལ་ཡ། བཱས་མི་འདུག་མར་འགྲོ་བཞག་པ་ད། ཨ་ཡེ་ཚ་པོ་འགྲོ་གི་འདུག་ད། ད་ཚང་མ་སྐྱིད་པོ་བཏང་བ་རེད་ད། ད་དང་པོ་ཝེ་ལེན་ཊིན་ཌེ། ད་རེས་གངས་དཀྱིལ་སྐྱིད་པོ་བཏང་སླེབས་དུས་གངས་ཡག་འདུག་ཨ་དེ་ལ། ལོ་གསུམ་རྗེས་ལ་སླེབས་ཡིན་པ། འོ་འདི་འདྲ་རེད་ལྷན་རྒྱས་རྣམ་པ་ཚང་མ་དེ། ཧྥི་ཏི་རིས་ལས་ས་ཆ་དཔེ་སྐྱིད་པོ་འདུག་དེ་ལ་གངས་ཤུད་བཏང་ས་དཔེ་ཡུན་རིང་པོ་ལ་སྐད་ཆ་དྲིས་ཡིན་པ། སྐར་མ་45་འགོར་གི་ལ་ས་མ་ཡི་སྐོར་མགྱོགས་པོ་མ་འགྲོ་ན། བ་ནི་ཡང་བཱས་ལིག་རོ་བ། བཱས་ལ་དཔེ་གོང་ཆེན་པོ་བྱེད་མཁན་མི་རེ་ལ་སྒོར་མོ་ང་ཚོས་ཟ། 26་རེད་ཤག་མའི་གོཌ། དེ་ནང་བཞིན་ཤི་ལི་ཏིན་ཡར། ཁ་ལག་ཟ་བྱས་ན་མི་རེ་སྒོར་མོ་50་དང་། ཉུང་མཐའ་ལ་དྲུག་འདུག་འོ་འདི་རེ་རེད་ཤག་ལྷན་རྒྱས་རྣམ་པ་ཚོ། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་ས་ཆ་འདི་འདྲའི་སྐྱིད་པོ་དེ་སྟོན་གྱི་ཡོད་ད་ཁྱེད་རྣམ་པ་ལ། ད་འདི། ངེད་ཀྱི་ཡུ་ཊུབ་ཕེ་མི་ལི་ལ་ད་འདི་འདྲའི་སྐྱིད་ཉག་ཁ་བོ་ཡོད་རེད། ད་སུད་སི་ལ་བཏང་ས། ཁྱེད་རྣམ་པ་ལ་སྟོན་གྱི་ཡོད་རེད། ཁྱེད་རྣམ་པ་ཚང་མ་འདི་ནང་བཞིན་གྱི་རྒྱབ་སྐྱོར་བྱེད་དེ་རོགས། ཁྱེད་རྣམ་པ་གི་རྒྱབ་སྐྱོར་བྱེད་ན་ནི་ང་བི་ཌིའོ་མང་པོ་བཟོ་ཐུབ་རོགས། རྒྱབ་སྐྱོར་ཞེ་དྲག་མ་བྱས་ན་བི་ཌིའོ་བཟོ་ཐུབ་མི་འདུག་འོ་འདི་འདྲ་རེད་ལྷན་རྒྱས་རྣམ་པ་ཚོ། སྐུ་ཁམས་བཟང་ཟེར་ད་དེ་འགྲོ་དེ་སོབ་སོབ་ཕྱིན། མའི་གོཌ་སྐྱིད་པོ་འདུག་ད་གནམ་གཤིས་གྲང་མོ་ཞེ་དྲག་འདུག་ཡུན་རིང་པོ་བཏང་ཡོད་མ་ར། འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ། གངས་དེ་ཚོ་ཞེད་སྣང་ཚ་པོ་འདུག་ད་ཀྱེ། མ་ལ་ད་རི་སར་ད་དངོས་གནས་སུ་ག་ཅེ་ནི། འཁྱག་པ་ཆགས་ན་ག་ཅེ། བྷི་རེམ་སི་བཀག་ན་ག་རེ་བཀག་ཡོད། ཨོ། ཨ་དཀར་ཆུང་། བྷི་རེམ་སི་བཀག་ན་ག་རེ་བཀག་ཨེ། ག་ལེ་འགྲོ། ཁོ་ཡའི་བྷི་རེམ། ཡ་ད་ཕེབས་ད། ད་ཁོ་རྟ་བཏང་ནས་འགྲོ་ཡིན་ས། དཀོན་མཆོག་གསུམ་ཞེད་སྣང་ཚ་པོ་ཞེ་དྲག་འགྲོ་ཡ་ཤ་ད་རེད། གཟབ་གཟབ་བྱེད་དགོས་རེད། ཨ་ལོ་བསྐྱར་བཏང་མའི་གོཌ་དེ། ད་ཁོ་འགྲོ་སྟེ་དཀོན་མཆོག་གསུམ། ད་ཁོ་ག་རེ་ད། ཡག་པོ་མཐོང་གི་མི་འདུག་ཁོ་འགྲོ་སྟེ་ཡ་ཀེམ་ར་དེ་ཁྱེད་ཚོ་ཤོད། ད་ཁོ་ས་ཕ་གི་འགྲོ་སྟེ། ད་ཁོ་ས་ཕ་ནི་བ་ལས་ཚ་སྟེ། ད་ཕ་གི་མཐོང་ད། ས་ཕ་གི་ལས་ཚ་སྟེ་མའི་གོཌ་དེ་ཞེད་སྣང་ཚ་ཤོས་རེད་ཤག་ད་འདིར་མ་ང་འགྲོ་རེད་ཟེར། ད་ག་ལེ་ག་ལེ་འགྲོ་ཡིན་པ། འདིར་མ་ཞེད་སྣང་ཚ་པོ་ཞིག་འདུག་འདིར་མ་ག་ལེ་ཕྱིན་ལེ་མ་ཁོ་ཡོད་ཡོད་ཞེད་སྣང་འདུག་གོ་པྲོ་ནི་ཤི་ཡོད་ར་བི་ཌིའོ་ཐེ་ཡོད་མེད་གང་ཤེས་ར། འདི་གང་སོ་ཡོད་ཞེད་སྣང་ཚ་པོ་འདུག་ལ་ང་ཚང་མ་འཁྱག་པོ་རེད་ཤག་ང་ད་ག་ལེ་ག་ལེ་ལེ་ཡིན་པ། དཀོན་མཆོག་གསུམ་གཟབ་གཟབ་མ་ལེན་ཚར་རོགས་ཡ། འདི་འདྲ་འདྲ་བོ་ཞིག་རེད། ད་དེ་རིང་གི་བརྙན་ཐུང་འདི་དེ་རང་འདྲ་བོ་རེད་ཤག་ར། ད་འདི་སྒང་ལ་འགྲོ། ད་གཟབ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 ་བྱས་ལེ་མ་བྷི་རེམ་སི་བཀག་གི་བཀག་གི་ལེ་བྷི་རེམ་སི་ཤི་མ་ཤི་བཀག་ཡིན་པ་མའི་གོཌ། དངོས་གནས་ར་ཞེད་སྣང་ཚ་པོ་འདུག་ར། ད་ལྟ་དེ་སའི་གངས་འདི་ཚང་མ་འཁྱག་པ་འདྲ་བོ་ཆགས་འདུག་བྷི་རེམ་སི་ཡག་པོ་བཀག་ཐུབ་མི་འདུག་ཁྱེད་རྣམ་པ་ཚང་མ་རྗེས་མ་འདི་སླེབས་ཀྱི་ཡིན་ན་ར་ངའི་ཁ་བྱང་འདི་འདི་བར་ལ་ཤོག་ར་མིང་ག་རེ་ཡིན་པས་ར། འོན་ཏེ་རེད་ཧྥི་ཏི་རིས་ལེ་དེ་ཧྥི་ཏི་རིས་དཔེ་སྐྱིད་པོ་འདུག་ར། ས་ཆ་དེ་ཡག་པོ་འདུག་ ཡིན་ན་གངས་རྒྱབ་ཚར་སྐབས་དུ་འགྲོ་དགོས་ཟེར། སྤྱི་ཟླ་12་དང་པོ་འགྲོ་ན་དཔེ་སྐྱིད་པོ་ཟེར། ད་ད་ལྟ་སྤྱི་ཟླ་2་པ་ལྡབ་ཤོར་བ། གངས་ཁ་ཤས་རྫོགས་ཚར་ཞིག་ལམ་ཁ་ལ་ཡོད། འོ་འདི་འདྲ་འདྲ་བོ་ཞུ་བ་བྱས་སོང་། ཁྱེད་རྣམ་པ་ཚང་མ་བརྙན་ཐུང་གཟིགས་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡིན། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།